rose of the auspicious opening day. Jury हमारा Indian और Tibetan दोनों को मिक्स करके हम जूरी से ये सब सिलेक्ट करना है। तिब्बत में गया भी नहीं है, लेकिन उन लोगों को अपना एक स्टोरी होता है, उनका इमेजिनेशन होता है, अगर मैं तिब्बत में होता तो ऐसे करके ना, ऐसे करके हमने एक टॉपिक दिया है उनको, अगर हम लोग तिब्बत में होते तो, if I was in Tibet, ना, तो ऐसे ये सब बच्चे लोग सब ग्रीन बना रहे हैं। It's all brown and और ज़्यादातर का पॉलिटिकल का वो बहुत, क्योंकि उनको पॉलिटिकल सिचुएशन कैसे है, उनको तिब्बत में भी ऐसे करना चाहते हैं। और मैं समझता हूँ कि एक अच्छा इनिशिएटिव यहाँ पर है, क्योंकि टिबेटन जो कॉज आपका है, उस कॉज के लिए यंग माइंड्स में इस चीज़ को इग्नाइट करके रखना बहुत इम्पोर्टेंट चीज़ है। और ये इस कड़ी में जो आपने प्रयास किया है, मैं समझता हूँ काफ़ी अच्छा प्रयास है और इस तरीके के जो इनिशिएटिव्स हैं, आपको कंटिन्यू करने चाहिए, सो that जितने भी यहाँ पर टिबेटन बच्चे हैं, वो आपकी कल्चर के साथ अपना एफिनिटी महसूस कर सकें और कॉज उनके मन में ད་ལྟ་གཙོ་བོ་ཕྱག་ལས་འདི་གནང་ཡས་དེ་མི་ཁ་ཐོག་སྡེ་ཚན་གྱི་འདུག་གནང་བ་དེ་ཅིག་དམིགས་བསལ་གྱི་དགའ་པོ་བྱུང་བསམ་གྱི་འདུག་ཐག་གཅོད་ཞུ་གི་ཡོད། ད་འདི་ཞུ་ཡས་དེ་ག་རེ་ཟེར་ན། ད་ང་ཚོ་བོད་ནང་གི་གནས་སྟངས་འདི་ད་རེ་བ་རྒྱབ་ས་དེ་མ་འོངས་པའི་གཞོན་སྐྱེས་ཚོ་རེད། ད་ག་ནང་བཞིན་སློབ་གྲྭའི་ནང་ལ་ཡིན་ནའི་སློབ་སྦྱོང་སྤྲད་པའི་སྐབས་ལ་ཡང་ད་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་དང་གོམས་གཤིས། ཆབ་སྲིད་ཀྱི་གནས་སྟངས་གཙོ་བོར་བྱས་པའི་ཐོག་སྤྲད་ཀྱི་ཡོད་དུས་ཙམ་པ། ད་སྒྱུ་རྩལ་གྱི་ཐོག་ནས་དེ་འདྲ་ཅིག་བྱས་པ་ཡིན་ན། ད་ལྟའི་རི་མོ་འབྲི་མཁན་ནང་ལོགས་ལ་ཡ་བོད་པ་ཙམ་མ་ཡིན་པའི་བོད་རིགས་གཏོགས་པའི་གི་ཨ་ནི་ཧི་མ་ལ་ཡ་ནས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཙང་། བོད་ཟེར་ཡ་དེ་ད་དངོས་གནས་དྲང་གནས་ག་འདྲ་ཅིག་ཡོད་ན། ཨ་ནི་བོད་ལ་མཐོང་མ་མྱོང་མཁན་མང་པོ་ཡོད་ཙང་། ད་སོ་སོ་གི་མ་འོངས་པ་གི་བོད་དང་ད་ལྟའི་བོད་ཀྱི་འཆར་སྣང་འདྲ་བོ་གང་ཡ་དེ་འདྲ་ཅིག་བྱུང་ན་བསམ་གྱི། ད་འདི་གོ་རྟོགས་སྤེལ་ཡ་དང་རྒྱུས་མངའ་ལམ་སྟོན་ཡོང་ཡ་དེ་འདྲ་དེ་འདྲ་བཞག་བཞག་ང་རང་ཚོའི་སློབ་སྦྱོང་འབྲི་ཀློག་ཙམ་མ་ཡིན་པའི་གི་ཡང་སྒྱུ་རྩལ་གྱི་ཐོག་ནས་རི་མོ་དང་གཞས་ཞབས་བྲོ་ལ་མཚོན་པའི་གི་ད་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་གི། ག་རེ་ཟེར་ན་ཕྲུ་གུ་ཚོ་རི་མོ་འདི་ལ་ཡར་ལྟ་ཡོང་བའི་སྐབས་ལ་ཡང་ཕྲུ་གུ་ཚོ་ལ་ཡང་རྒྱུན་གཏན་ནས་སེམས་ནང་གི་ཅིག་ག་ཚོད་རེད། བསམ་ཚུལ་མ་འདྲ་བ་རེད། མཐོང་ཚུལ་མ་འདྲ་བ་རེད། ཉམས་མྱོང་མ་འདྲ་བ་རེད། རེ་བ་མ་འདྲ་བ་རེད། ད་ག་ནང་བཞིན་གྱི་འཆར་སྣང་མ་འདྲ་བ་ཞེ་པོ་ཅིག་ཡོད་པ་དང་། རྣམ་དཔྱོད་འདྲ་མ་འདྲ་ཞེ་པོ་ཡོད་པ་ཅིག་འདི་ནས་ཁ་གྲག་འདུག་བྱས་ཙང་ང་ཚོའི་ཕྲུ་གུ་ཚོ་ལ་ཡང་དེ་འདྲ་བོའི་གི་ཨ་ནི་གོ་རིམ་དང་གོ་སྐབས་མང་ཙམ་བྱུང་བ་ཡིན་ན། ཏན་ཏན་ཁོང་ཚོའི་གི་ཅིག་ག་ཚོད་རེད། སེམས་པའི་ནང་ལ་ཡང་ད་བོད་ཀྱི་འཆར་སྣང་དང་བོད་དང་འབྲེལ་བའི་གི་ཐོག་ལ་ཡང་ཏན་ཏན་དོ་སྣང་ཆེ་དང་། ཨ་ནི་ཤུགས་རྐྱེན་ཆེ་ཡོང་ཡ་ལ་ཡང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་རེད། དེ་འདྲ་བྱུང་། རྣམ་པ་ཚོ་གཟིགས་པ་ཡིན་ན། བོད་ཀྱི་ཅིག་ག་ཚོད་རེད། རིག་གཞུང་རེད། བོད་ཀྱི་ད་ལྟའི་ཆབ་སྲིད་ཀྱི་གནས་བབ་རེད། ལྷག་པར་དུ་ཡང་ཨ་ནི་བོད་ནང་ལ་ཡང་ཅིག་ང་རང་ཚོ་སྐད་ཡིག་གི་རང་དབང་མེད་པ་དང་། འདི་ཨ་ནི་གལ་ཆེན་པོ་བྱས་ཏེ་ང་ཚོ་ཐོག་ནས་བོད་པའི་སྐད་ཡིག་རང་དབང་གི་ཐོག་ལ་དགོས་ཀྱི་ཡོད་པའི་རྣམ་པ་དེ་འདི་ནས་རི་མོ་བརྒྱུད་ནས་སྟོན་གྱི་ཡོད་དུས། འདི་ཚོའི་ཐོག་ནས་དཔེ་མཚོན་འདི་ལྟ་བུ་མཚོན་པ་ཡིན་ན་ཞེ་དྲག་གི་ཅིག་ག་ཚོད་རེད། ཚོར་ཤུགས་ཆེན་པོ་ཡོད་པ་ཅིག་དང་། ཨ་ནི་དོ་སྣང་རྒྱུན་ལྡན་ནས་བྱེད་ཀྱི་ཡོད་པ་ཅིག་ངས་དེ་མཐོང་ཐུབ་འདུག་ཞུ་ཡིན། ཚེ་རིང་ཆོས་འཕེལ། ཨ་ནི་ང་8B སློབ་གྲྭ་ཊི་སི་སུ་ཡིན་ཡ། ད་ང་འདི་རི་མོ་བྲིས་པ་གཙོ་བོ་ག་ཡིན་ན་ད་ང་ཚོ་སྔོན་མ་བོད་ལ་འདི་སྐབས་ལ་བོད་འདི་ས་ཆ་མཐོ་བོ་དང་། ཨ་ནི་ད་ང་ཚོ་ཁོར་ཡུག་འདི་སྙིང་རྗེ་མོ་རེད། ད་སྙིང་རྗེ་མོ་ཡོད་ཡོད། ད་རྒྱ་མི་ལས་གཏོར་བཤིག་བཏང་། ཨ་ནི་བོད་ཅིག་ད་ང་ཚོ་ཁོར་ཡུག་དང་ཚང་མ་འཕྲོ་བརླག་བཏང་ཨེ་འགྲོ་བྱས། ད་འདི་ས་འཚོ་བ་ལ་དེ་ར་ད་འོ་འཚོ་བ་དེ་ཡང་ནི་རི་མོ་ན་བབས་པའི་ཡ། གལ་སྲིད་བོད་ལ་གལ་སྲིད་གཏོར་བཤིག་བཏང་མེད་ན། ད་ང་ཚོ་བོད་འདི་སྙིང་རྗེ་མོ། ཨ་ནི་ས་ཆ་མཐོ་བ་ལ་མི་མང་པོ་ལ་ཡོད་རེད་ལ། ཨ་ནི། སྒྱུ་རྩལ་གྱི་ཐོག་ནས་སྒྲུང་བཤད་བྱེད་རོགས་པ་འདི་རྒྱལ་ཁབ་དང་མི་རིགས་སུ་ལ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཉམས་མྱོང་དཔེ་ཕྱུག་པོ་རེད་པ། ད་མི་རེ་རེ་ལ་སྒྲུང་མང་པོ་བཤད་ཡོད་རེད་པ། དེ་ཡིན་ན་ང་ཚོ་མང་ཆེ་བའི་སྒྲུང་ མང་པོ་ཡོད་པ་གང་ཤེས་ལ་བཤད་སྟངས་དེ་ཡག་པོ་ཞེ་དྲག་ཤེས་ཀྱི་མི་འདུག་བ། དེ་ཁོ་རང་ཚོ་ཁ་ཐོག་གི་རི་མོ་འགྲེམས་སྟོན་གྱི་བརྒྱུད་བྱས་ནས་མི་རབས་གསར་པ་སོ་སོ་སོའི་འཆར་སྣང་ཞིག་ཡོད་ར། ད་གལ་སྲིད་ང་བོད་ལ་ཡོད་ན་ཨ་ནི་ང་ག་རེ་བྱེད་ཀྱི་ཟེར་ཞོར་བ། འོ་འདིའི་ཐོག་ནས་ཨ་ནི་ངའི་སེམས་ལ་བསམ་བློ་ཞེ་པོ་ཡག་པོ་ཞིག་རེད་བསམ་གྱི་འདུག་དེའི་ནང་ལ་རི་མོ་ཆབ་སྲིད་ཀྱི་རི་མོ་འདུག་རིག་གཞུང་གི་རི་མོ་འདུག་ཨ་ནི་སོ་སོ་སོ་གལ་སྲིད་བོད་ལ་ཡོད་ན་ག་རེ་བྱེད་ཀྱི་ཡིན་པས་ལབ་ཞོར་ལ་འདི་འདུག་ཨ་ནི་འདི་དཔེ་མི་སྲིད་ཡག་པོ་བསམ་གྱི་འདུག་ཨ་ནི་འདི་མི་རབས་གཞོན་པའི་སྒྱུ་རྩལ་གྱི་ཐོག་ནས་སོ་སོ་སོའི་བསམ་བློ་དེ་མར་མངོན་འགྱུར་བྱེད་ཡས་དེ་ད་གལ་ཆེན་པོ་ཞེ་པོ་ཞིག་འདུག་བ། ད་ག་མཐའ་མ་མཐའ་མ་སློབ་སྦྱོང་སྤྲད་ཚར་བའི་གཞུག་གུ་ལ་འབྲས་བུ་དེ་ག་རེ་ཟེར་དུས་སོ་སོའི་བསམ་བློ་ག་རེ་ཡོད་བ། སྒྲུང་ག་རེ་ཡོད་པ་དེ་མར་བཤད་ཐུབ་པའི་བྱུང་བ། སྒྲུང་བྲིས་ཀྱི་ཡོད་ན་འདྲ་འདུག་གློག་བརྙན་བཟོ་གི་ཡོད་པ་ཡིན་ན་འདྲ་འདུག་རི་མོ་བྲིས་ཀྱི་ཡོད་པ་ཡིན་ན་འདྲ་འདུག་ད་རེས་འདི་སྐབས་སུ་བབ་པ་དེ་རི་མོ་རེད་བ། རི་མོའི་ཐོག་ནས་ཁོ་རང་ཚོ་ད་རི་མོ་ཡག་པོ་ཞེ་པོ་བྲིས་གནང་སོང་། ཁོ་རང་ཚོ་སྲིད་པ་རེད། ཨ་ནི་འདི་ངས་ང་རང་སེམས་ལ་དཔེ་དགའ་བོ་བྱུང་ལ་ཨ་ནི་འདི་སྤོབས་པ་ཡང་སྐྱེས་སོང་། ངའི་མིང་འཇུ་གི་སོང་ཞུ་ཡོད། ང་སུ་ཇཱ་སློབ་གྲྭ་ནས་ཡིན། ནི་ད་ང་ཚོའི་རི་མོ་འདི་ཨ་ནི་གོ་ཆོད་འདི་ཨ་ནི་གལ་སྲིད་ང་བོད་ལ་ཡོད་ན་ལབ་རེད། ཨ་ནི་ད་ང་རང་བོད་ལ་སྐྱེས་མེད་དུས་ཨ་ནི་བོད་འདི་མཐོང་མྱོང་མེད་ཙང་ང་རང་བོད་ལ་ན་འཇུ་དུས་ནས་ག་འདྲ་ཞིག་བསམ་བློ་འཁོར་གྱི་ཡོད་ལབ་ན། ཚང་མ་མི་མགོ་དེ་ག་ནང་བཞིན་ད་ལྗང་གུ་བྱས། མཆོད་རྟེན་དང་རང་གནས་རྩ་ཆེན་པོ་ཡིན་ནའི་མང་པོ་ཡོད་རྒྱུ། ད་ཡིན་ནའི་ད་རྒྱ་མི་བཙན་འཛུལ་བྱས་ནས་བཙན་དབང་ནས་བྱས་ནས་ད་ཚང་མ་ད་མང་པོ་ཅིག་གཏོར་བཤིག་ཐེབས་ཡོད་པ་ཅིག་ཨ་ནི་འོན་ཏེ་ཡོད་ད་ང་ཚོ་ནང་པ་དང་ནང་ཆོས་ལ་དད་པ་ཆེན་པོ་ཡོད་པར་བརྟེན་ནས་ཨ་ནི་ང་ཧ་ཅང་གི་ད་སེམས་ནང་ལ་ཚ་བ་ཅིག་དང་སྐྱོ་བ་འདྲ་བོ་ཞིག་ཡོད། ཨ་ནི་ད་ང་ཚོ་ཨ་ནི་ང་རང་འདི་རི་མོ་འདི་ད་བྲིས་དུས་སུ་ག་རེ་བསམ་བློ་བཏང་ཡིན་ལབ་ན། ད་ང་གལ་སྲིད་ད་བོད་ལ་སླེབས་ན་ད་ལྟ་ནས་འགྲོ་ཡ་ཡོད་མ་རེད། གནས་སྟངས་མི་འདུག་རེ་བ་མེད་པའི་འདྲ་བོ་ཞིག་མཐོང་གི་ཡོད་ར། ཨ་ནི་ད་ང་རང་བོད་ལ་ག་དུས་སླེབས་ཐུབ་ལབ་ན་བོད་རང་བཙན་ཐོབ་དུས་ནི་ང་རང་བོད་ལ་སླེབས་ཐུབ་རེད་ཨ་ནི་བསམ་གྱི་ཡོད། ཨ་ནི་བོད་རང་བཙན་ཐོབ་དུས་ཨ་ནི་གོང་ས་མཆོག་ཡང་ཨ་ནི་བོད་ལ་ཕེབས་ཚར་ཅིག་ཨ་ནི་གོང་ས་མཆོག་བོད་ལ་ཕེབས་ཚར་ན་ཨ་ནི་ད་ང་ཚོའི་བོད་ཁོ་རང་གི་ས་བཀྲ་དེ་ཡང་ཨ་ནི་ད་འབུར་དུ་ཐོན་ཡོད་ཅིག་བྱས། ཨ་ནི་གོང་ས་མཆོག་གིས་ད་ད་ལྟ་ཡང་ཨ་ནི་ནང་ཆོས་འདི་སྤེལ་བསྡད་པ་ནང་བཞིན་ཞི་བདེ་འདི་སྤེལ་གནང་གི་ཡོད་པ་ནང་བཞིན་ད་ཁོང་བོད་ལ་ཕེབས་དུས་ཨ་ནི་ད་དུང་དེ་ལས་ཤུགས་ཆེ་བ་བྱས་ནས་ཨ་ནི་འཛམ་གླིང་ཡོངས་ལ་ཨ་ནི་ཞི་བདེ་སྤེལ་ཐུབ་པ་ཅིག་དཔེར་ན་ང་ཚོ་འདི་ག་འདྲ་ཅིག་ལ་བསམ་བློ་བཏང་ཡིན་ན་ང་ཚོ་བོད་ཀྱི་ད་རྒྱལ་དར་ཁོ་རང་ལ་ཨ་ནི་ད་ཟུར་གྱི་ཟུར་བཞི་ནས་ཨ་ནི་གསུམ་ལ་གཅིག་པོ་ཨ་ནི་ཚོན་སེར་པོ་དེ་བྱས་ཨ་ནི་ཟུར་གཅིག་དེ་ཨ་ནི་སེར་པོ་མ་བྱས་ནས་ཨ་ནི་ནང་ཆོས་དེ་སུ་གིས་ཡང་ཉམས་ལེན་བྱེད་ཆོག་གི་ཡོད་པ་ཅིག་དང་ཨ་ནི་སྤེལ་ཐུབ་ཀྱི་ཡོད་པ་དེ་ཨ་ནི་འོན་ཏེ་ལག་བསྟར་བྱས་ཡོད་པ་ཅིག་མཚོན་པ་ཐོག་ནས་ཨ་ནི་བྲིས་པ་ཅིག་ཡིན། རི་མོ་འདི་ག་ཡིན་ཅིག་ལབ་པ། ད་བོད་ལ་རྒྱ་ཡིག་རུ་དང་བོད་ཡིག་དང་རྒྱ་ཡིག་གཉིས་ཀ་དང་ད་ང་ཚོ་ཆུང་ཆུང་ནས་ད་བོད་པ་ལ་རུ་ཡིན་ན་ད་ང་ཚོ་ད་ལྟ་ང་འགྲོ་མེད་ལ་ཡིན་ན་ད་གོ་གོ་ར་ད་ང་ཚོ་ཨ་ནི་ཕ་ལ་ཕ་མ་ཡི་འདོད་པ་མེད་ན་ཡང་ག་ལོ་རེད། བོར་ཌིང་སི་ཀུལ་ལ་བཏང་ཞུས་ད་ཕྲུ་གུ་དེ་ཚོ་ལ་ཨ་ནི་ད་ཆུང་ཆུང་ནས་ནང་ལ་བོད་ཡིག་གི་སྦྱང་ཤེས་རྒྱུ་དེ་ཡང་ད་ཕ་རྒྱ་ཡིག་རྒྱ་མི་སློབ་གྲྭ་འགྲོ་བྱས་ཨ་ནི་ཕ་ལ་ཕྲུ་གུ་དེ་ཚོ་ད་བྷི་རེན་ཝོཤ་བྱེད་ཤེས་མི་འདུག་ད་ཁྱོད་རྒྱ་མི་རེད་ལབ་རྒྱ་མི་སྦྱང་བཅུག་བོད་པ་སྦྱང་མ་བཅུག་བྱས་ནས་ད་བེད་ཁོ་ར་ནང་མི་ཏིས་ལབ་རྒྱུ་འདི་ཏིས་དྲན་པ་ཡོད་རྒྱུ་རོ་བྱས་ཨ་ནི་ད་མགོ་མ་ཚོས་ནས་སོ་སོ་ད་ཨ་ནི་རོ་ཅིག་ཆ་ཡི་ད་གནས་སྟངས་ད་ང་ག་རེ་ཡིན་ན་རོ་ཡོ་ད་སློབ་གྲྭ་ལ་ནི་རྒྱ་མི་རེད་ལབ་འདུག་ནང་ལ་ནི་བོད་པ་རེད་ལབ་འདུག་ཨ་ནི་བཞིན་ལྷག་གི་འདུག་ཁོ་གཉིས་རི་མོ་འདི་དོན་དག་འདི་ལོ་རེད། བོད་ལ་འགྲོ་མེད་ན་ཡང་བོད་འདི་ག་འདྲ་རོ་ཅིག་ཡོད་བསམ་གྱི་འདུག་ན་ད་ཏིས་ཅིག་ད་རྒྱ་མི་སླེབས་ར་ད་ཏིས་ཅིག་གང་ཟག་ཡར་རྒྱས་འགྲོ་ཡོད་ན་ཡང་ཁ་ལོ་ད་བོད་པ་ལ་ཡག་པོ་མ་བྱེད་ཀྱི་རོ་ཡ། ཕྱི་ནས་ཡོད་ཡག་རྒྱུ་ཞིག་ཡ་སློབ་སྦྱོང་གནང་གི་ཡོད་མདོག་མདོག་ཡིན་ནའི་སློབ་གྲྭ་ནང་ད་རྒྱ་མི་རང་ལབ་རྒྱུ་རོ་དང་ཁ་ལོ་ད་འདོད་པ་ཞེ་དྲག་མེད་རྒྱུ་རོ་ཡ། ཨེ་འདི་རོ་ད་བོད་པ་ཐོག་ལ་ཇི་སྙེད་དུ་འཛུལ་ལ་ཁ་ལོ་རེ་བཙོན་ཁང་བདག་བཞག་ཡ་རོ་ཨེ་འདི་རོ་ཡོད་བསམ་གྱི་འདུག་ད། ད་ངས་རི་མོ་སྐོར་ལ་འགྲེལ་བཤད་ཅིག་ཞུས་ན། ག་རེ་ལབ་ན་ཀོ་ད་ལ་དེ་ཡོད། ད་ངས་སྒང་ལ་དམར་པོ་བྲིས་དང་དམར་པོ་ཁ་ཅིག་བྲིས་ལབ་ན་ཨ་ནི་ཀོ་ད་ལ་དེ་ད་དེང་སང་མི་དེ་ཚོ་ད་ཀོ་ད་ལ་མཇལ་ཁ་མང་པོ་འགྲོ་ད་ཨ་ནི་ཀོ་ད་ལ་མཇལ་ཁ་མང་པོ་འགྲོ་དུས་ཙམ་པ་ཀོ་ད་ལ་ལ་དམ་པོ་ཡོད་བྱེད་དགོས་ཐལ། རྒྱ་མི་དེ་ཚོས་དམ་པོ་བྱེད་ཨ་ནི་ད་བུ་མོ་དེ་ག་རེ་ལབ་ན་ཡང་བུ་མོ་དེ་ད་མུ་དེ་ཁ་ཅིག་ནི་མུ་དེ་ལབ་ན་ད་རྒྱ་ཡིག་སྦྱང་དགོས་རེད། ད་རྒྱ་ཡིག་སྦྱང་དགོས་མི་དེ་འོ་དེ་ཡིན་ཡ། བྱང་མིན་ན་ཡང་ད་བྱང་མིན་ན་ད་འདི་མེ་མདའ་ཡི་ད་རིང་ནི་རང་ལ་སུ་རུ་ད་ དེ་འདི་ཞིག་ད་རྐང་བཙུགས་ནི་ད་ག་རེ་རྒྱ་ནག་འདི་ཚོ་ཡོད་ད་དྲག་པོ་ངོ་ནས་བྱེད་དོ། ཨ་ནི་མོ་ཅིག་རེད། ཨ་ནི་ཡ་བུ་འདི་ཁ་ལ་གར་བསམ་བློ་གར་དགོས་ལབ་ན་ཨ་ནི་ང་ཡ་བོད་སྐད་ཡ་ཁ་ཅིག་སྦྱང་ཆོག་མ་རེད། ཡོད་མ་རེད། ད་ང་ཚོ་བྱེད་ཐུབ་པ་གཅིག་དེ་རྨི་ལམ་བཏང་ང་རེད་ལ་ཞོ་ར། ངས་ད་རྨི་ལམ་ལ་དེ་ད་རྨི་ལམ་ཡག་ག་ཡོད་རེད་སྡུག་ག་ཡོད་རེད་ག་རེ་ཡིན་ནའི་ད་རྨི་ལམ་བཏང་ཆོག་གོ་ར། རྨི་ལམ་བཏང་ཡག་ཅིག་དེ་ལ་ང་ཚོ་བའུན་ཌ་རི་འགྲོ་ལབ་པ་རེད། ད་ས་མཚམས་འགྲོ་བཀག་ཡག་འགྲོ་ཡོད་མ་རེད། ཨ་ནི་འོ་ཞིག་ནི་རྨི་ལམ་བཏང་ཆོག་ཡག་གི་ཐོབ་ཐང་དེ་མི་ཚང་མ་ཡོད་སོང་ན་ཨ་ནི་འོ་ཞིག་ད་Dreaming Tibet ལ་ནི་ང་ཚོ་གི་བརྗོད་གཞི་རུ་ཞིག་བཏང་ཡོད་པ། ཨ་ནི་དེ་ནི་མ་ང་ཚོ་གི་Dreaming Tibet ལ་ནི་བརྗོད་གཞི་གི་ཝོག་ཤོབ་ལ་སྐྱེལ་ཏེ་ཨ་ནི་དེ་མ་ང་ཚོ་གི་སློབ་ཕྲུག་དེ་ཚོ་མཉམ་དུ་ང་ཚོས་ཝོག་ཤོབ་མང་པོ་ཞིག་བྱས་ཡོད་རེད། ཝོག་ཤོབ་དེ་ཚོ་ནང་ལོགས་ལ་ང་ཚོ་གི་ཕྲུ་གུ་དེ་ཚོ་ལ་ཁོ་རང་ཚོ་རི་མོ་ང་ཚོ་ད་ད་ལྟ་བར་དུ་བྱུང་བཞག་རྒྱུ་བོད་པ་ཁག་ཅིག་སྒྱུ་རྩལ་བ་ཨ་ནི་སྐད་གྲགས་ཆེན་པོ་མང་པོ་ཅིག་གིས་ཁོ་རང་ཚོ་རི་མོ་བྱེད་ཀྱི་ཡོད་རེད། རི་མོ་སྟོན་གྱི་ཡོད་རེད། ཨ་ནི་འོ་དེ་ཚོ་ག་འདྲས་ཤིག་བྱེད་ཀྱི་ཡོད་མེད་བོད་པ་གཅིག་པུ་བྱས་ཞིག་མིན་པ་ཨ་ནི་ཕྱི་རྒྱལ་ཁག་ནས་བས་ད་ཨི་ཇིབ་ནས་ཀྱི་རི་མོ་སྟོན་རྒྱུ་རོ་ད་མང་པོ་ཡོད་རེད། དེ་ཚོ་ཚང་མ་ནས་ང་ཚོ་སློབ་སྦྱོང་མང་པོ་ཤེས་ཡོད་དོ། འོ་ཚང་མ་ག་ཞིག་ང་ཚོས་ཁོ་ཚོ་ལ་ཝོག་ཤོབ་ཀྱི་ཐོག་ང་ཚོས་ཁོ་ཚོ་ལ་ཟབ་སྦྱོང་དེའི་ཐོག་ནས་ང་ཚོ་གིས་ཁོ་ཚོ་ལ་སློབ་སྦྱོང་དེ་ཐབས་ཤེས་བྱེད། ཨ་ནི་ང་རང་ཚོ་ངོས་ནས་ང་རང་ཚོ་ཉམས་མྱོང་བཤད་ཐབས་ཤེས་བྱེད། ཨ་ནི་ང་ཚོ་མིག་མདུན་ལ་ཁོ་རང་ཚོ་རི་མོ་བྲིས། ཨ་ནི་ང་ཚོ་གིས་སོ་སོ་ལམ་སྟོན་རོགས་བྱེད་ཐབས་ཤེས་བྱེད། འོན་ཏེ་རོགས་ཟབ་སྦྱོང་ལ་ང་ཚོ་གིས་འོན་ཏེ་དམིགས་བསལ་ཐབས་ཤེས་རོགས་བྱེད། ཨ་ནི་ཟབ་སྦྱོང་དེ་བྱེད་དགོས་རྒྱུ་མཚན་གཅིག་ག་རེ་མཐོང་སོང་ལབ་ན་ང་ཚོ་གིས་སྔོན་མ་ནས་ང་ཚོ་ད་བོད་པ་སྤྱི་བཏང་ནས་སྤྱི་ཚོགས་བོད་པ་ཅིག་སློབ་གྲྭ་ཅིག་ནང་ལོགས་ལ་ད་དམིགས་བསལ་གྱི་དོ་སྣང་གསར་བ་ཅིག་སླེབས་ན་བསམ་སོང་། ཨ་ནི་གཅིག་ལ་སྒྱུ་རྩལ་ལ་དོ་སྣང་གསར་བ་སླེབས་པའི་རྒྱུ་མཚན་ཅིག་ག་རེ་མཐོང་གི་འདུག་ལབ་ན། སྒྱུ་རྩལ་ལབ་དེ་དྲང་པོ་བཤད་ན་ང་ཚོ་ག་ཅིག་བོད་པ་ག་ཅིག་ད་ལྟ་ཆབ་སྲིད་གནས་སྟངས་ལ་ཅིག་ལྟ་ན་སྒྱུ་རྩལ་ལབ་དེ་འོ་ནི་འོ་རུ་ཕན་ཁ་ལོ་བ་རེད། ཕན་ཐོགས་དཔེ་ཆེན་པོ་ཡོད་བསམ་འདུག་ཅིག་ཁི་རི་ཨེ་ཊིབ་ཝེ་ཁ་ལོ་བ་རེད། བོད་པ་རྣམ་དཔྱོད་བེད་སྤྱོད་བཏང་ནས་ང་ཚོ་གི་ང་རང་ཚོ་ག་ཅིག་ཆབ་སྲིད་ཐོག་ནས་ག་འདྲས་གོ་རྟོགས་སྤེལ་ཆོག་ཅིག་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ཡང་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་རེད། ཨེ་འདྲས་བྱེད་དགོས་རེད་ལབ་མ་ཡག་བྱས། ཡང་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ནི་མི་གཞན་པ་ཡང་ཕར་ཕྱོགས་ཟེར་མི་བཀུག་ག་དེ་ཐབས་ཤེས་བྱས། ང་ནས་ཕྲུ་གུ་ཧ་ལམ་200ལྷག་ཙམ་ང་ཚོ་གིས་འཛུལ་ཞུགས་བྱས་ཡོད་རེད། ཨ་ནི་འདི་ནང་ལ་ང་ཚོ་བརྒྱ་ཆ་50 གྲངས་50ག་ཞིག་བཏོན་ཡོད་ར། ཨ་ནི་ཟབ་སྦྱོང་བྱེད་དུས་ཙམ་པ་བས་ཕྲུ་གུ་མང་ཆེ་དཔེ་དགའ་བོ་བྱེད་འདུག་ཁོ་རང་ཚོ་གིས་ང་ཚོ་སླེབས་དུས་ཙམ་པ་ལབ་ཀྱི་འདུག་ག་འདྲ་རོ་ལབ་ཡོད་ན། ཅོ་ཅོ་རང་ཚོ་མང་སླེབས་ན་དཔེ་ཡག་པོ་འདུག་ང་ཚོ་དཔེ་སྐྱིད་པོ་འདུག་ཨ་ནི་ནམ་རྒྱུན་ཨེ་འདྲ་རོ་ཡོད་མ་རེད། ནམ་རྒྱུན་ཅིག་ཅོ་ཅོ་རང་ཚོ་ཨ་ནི་སྒྲུང་མང་བཤད་ད་ཨེ་འདྲ་རོ་ཅིག་རི་མོ་བྱེད་མཁན་དེ་ཚོ་ཅིག་སྒྲུང་མང་བཤད་ད་ཨ་ནི་ང་ཚོ་ཁོ་ཚོ་ཅིག་སྒྲུང་ཉན་སོང་ང་ཚོ་སེམས་ཤུགས་དཔེ་ཡག་པོ་འཕར་གྱི་འདུག་ལབ་ཡ་རོ། འོན་ཏེ་ལབ་དུས་ཙམ་པ་ང་ཚོ་དཔེ་སེམས་ཤུགས་དཔེ་ཡག་པོ་འཕར་གྱི་འདུག་ཨ་ནི་ང་རང་ཚོ་ད་ཟབ་སྦྱོང་ཨེ་འདྲ་རོ་མང་པོ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་ལ་འོ་ནི་འོ་རོ་གི་སྒྱུ་རྩལ་ད་རི་མོ་གཅིག་པོ་ཞིག་མ་རེད། སྒྱུ་རྩལ་ད་འདྲ་མི་འདྲ་དཔེ་མང་པོ་ཡོད། འོ་དེ་ཚོ་གི་ལམ་དེ་བེད་སྤྱོད་བཏང་ནས་ང་ཚོ་གི་འོ་ནི་འོ་རོ་ཆབ་སྲིད་གནས་སྟངས་ལ་དཔེ་ཡག་པོ་སྒྱུ་རྩལ་གྱི་ཐོག་ནས་རོགས་པ་དཔེ་ཡག་པོ་བྱེད་ཐུབ་རེད་བསམ་གྱི་འདུག་ནི་དེ་ང་རང་ཚོ་ད་རྒྱ་གར་ལུང་པ་ལ་ད་ལོ་60ལྷག་བསྡད་ས་རེད། མང་བསྡད་ས་རེད། ཨ་ནི་ད་དུང་རྒྱ་གར་མི་མང་པོ་ཞིག་ང་ཚོ་དམིགས་བསལ་གྱི་ད་ལྟ་ང་རང་ཚོ་ནང་ལོགས་ད་འདི་ལ་ལོ་ཀལ་ལབ་ཀྱི་ར། ད་ལོ་ཀལ་མི་མང་པོ་ཞིག་ང་རང་ཚོ་གནས་སྟངས་དང་སྒྲུང་དང་དེ་ཚོ་ཧ་གོ་གི་མི་འདུག་ཨ་ནི་ང་ཚོ་གི་འོ་འདི་བསམ་ད་དེ་འདྲའི་ད་སྡིངས་ཆ་ནི་འོ་ཅིག་ནི་ཁོ་རང་ཚོ་རང་ང་ཅིག་ད་སྡིངས་ཆ་དེ་བེད་སྤྱོད་བཏང་ནས་ང་ཚོ་ཁོ་རང་ཚོ་མི་མང་མཉམ་དུ་ཕར་མཉམ་དུ་ང་ཚོ་ཅིག་སྒྲུང་དེ་ཕར་བཤད་ཐུབ་ན་ནི་འོ་ཅིག་ནི་ང་ཚོ་གི་དཔེ་ཡག་པོ་མཐོང་། སོ་སོ་སྒྲུང་དེ་མི་གཞན་པ་ལ་བཤད་ན་ནི་མང་བ་ཁྱབ་བསྒྲགས་འགྲོ། སོ་སོ་ནང་ལོགས་བཤད་ཐུབ་ན་ནི་འོ་དེ་ཕན་ཞེ་དྲག་ཐོགས་མི་འདུག་འོ་འདི་སེམས།